བོད་ཀྱི་ལོ་རྒྱུས་གསལ་བའི་གཏམ་སྲིད་པའི་མེ་ལོང་། བོད་ཀྱི་བཙན་པོའི་དཔུང་ཤུགས་ལ་བརྟེན་ནས་ཡུལ་ངེས་པོ་མངའ་ཁོངས་སུ་བསྡུས་པ། བཙན་པོ་གནམ་རི་སྲོང་བཙན་གོང་གི་བོད་ཀྱི་བཙན་པོའི་གདུང་རྒྱུད་རྣམས་ནི་ཡར་ཀླུང་གི་ཕྱོགས་ཆ་ཙམ་གྱི་བདག་པོ་དང་། བཙན་པོ་གནམ་རི་སྲོང་བཙན་ཡང་ཐོག་མར་ཡར་ཀླུང་དང་དྭགས་པོ་སོགས་ལྷོ་ཁ་ཕྱོགས་ཙམ་ཞིག་ལ་དབང་མཛད་པའི་རྒྱལ་ཕྲན་ཞིག་ཡིན་པ་ནི་བོད་ཀྱི་ལོ་རྒྱུས་རྙིང་པ་རྣམས་ལས་ཤེས་རྟོགས་ཐུབ། འོན་ཀྱང་། བོད་ཀྱི་བཙན་པོ་གནམ་རི་སྲོང་བཙན་གྱི་རིང་ལ་དམག་ཆེན་གཡོ་བའི་འགོ་བརྩམས་པ་ཡིན་ཞེས་མཁས་དབང་དགེ་འདུན་ཆོས་འཕེལ་གྱིས་ཐང་ཡིག་ལས་ལུང་འདྲེན་གནང་བ་ལྟར། བཙན་པོ་གནམ་རི་སྲོང་བཙན་གྱི་སྐབས་ནས་བཟུང་སྟེ། དྲག་པོའི་དཔུང་སྟོབས་ལ་བརྟེན་ནས་མཐའི་རྒྱལ་ཕྲན་ཁག་བོད་ཀྱི་བཙན་པོའི་མངའ་ཁོངས་སུ་བསྡུ་བའི་དམག་འཁྲུག་དངོས་སུ་འགོ་ཚུགས། དེ་ནི་བོད་ཀྱི་བཙན་པོའི་མངའ་ཐང་དང་ས་ཁྱོན་རྒྱ་ཇེ་ཆེར་འགྲོ་བའི་ལོ་རྒྱུས་ཀྱི་གོམ་སྟབས་དམིགས་བསལ་བ་ཞིག་ཀྱང་ཡིན། སྤྱིར་ཡུལ་ངེས་པོ་བྱ་བའི་རྒྱལ་ཕྲན་དེ་ནི། བཙན་པོ་སྟག་རི་གཉན་གཟིགས་ཀྱི་སྐབས་སུ་བོད་བཙན་པོའི་རྒྱལ་ཁབ་ལ་འགྲན་ཟླ་བྱེད་ཐུབ་པའི་རྒྱལ་ཕྲན་སྟོབས་ཤུགས་ཅན་ཞིག་ཡིན་ཚོད་འདུག་ལ། བོད་ཀྱི་བཙན་པོ་གནམ་རི་སྲོང་བཙན་དང་གཉེན་གྱི་འབྲེལ་བ་ཡོད་པ་ཞིག་ཀྱང་ཡིན། འོན་ཀྱང་། བཙན་པོ་སྟག་རི་གཉན་གཟིགས་ཀྱི་སྐབས་སུ་ཡུལ་ངེས་པོའི་ནང་ཁུལ་ལ་འགལ་ཟླ་བྱུང་སྟེ། བློན་ཆེན་སྐོར་ཞིག་གིས་བོད་ཀྱི་བཙན་པོའི་རྒྱལ་ཁོངས་སུ་མགོ་འདོགས་ཞུ་རྒྱུའི་གྲ་སྒྲིག་ཞུས་འདུག་པར་བརྟེན། བོད་དང་ཡུལ་ངེས་པོའི་བློན་ཆེན་སྦ་དབྱི་ཚབ་སོགས་ཀྱི་བར་གསང་བའི་གྲོས་མོལ་ཞིག་འགྲོ་བཞིན་ཡོད་པའི་སྐབས། བཙན་པོ་སྟག་རི་གཉན་གཟིགས་ཀྱི་སྐུ་ཚེ་ལ་གློ་བུར་བར་ཆད་བྱུང་བར་བརྟེན། ཡུལ་ངེས་པོ་བོད་ཀྱི་བཙན་པོའི་མངའ་ཁོངས་སུ་བསྡུ་བའི་ཆབ་སྲིད་ཀྱི་ལས་དོན་དེ་མངོན་འགྱུར་ཐུབ་པ་བྱུང་མེད། སྐབས་ཤིག་ནས་ཡུལ་ངེས་པོའི་སྟོབས་ཤུགས་འཕེལ་རྒྱས་སུ་ཕྱིན་པ་དང་བསྟུན། རྒྱལ་ཕྲན་ཀླུམ་རོ་ཡ་གསུམ་དང་། ཡེ་རབ་སྡེ་བཞི་སོགས་དབང་དུ་བསྡུས་ཏེ། སྔར་ལས་ཀྱང་རྒྱལ་ཕྲན་སྟོབས་ཤུགས་ལྡན་པ་ཞིག་ཏུ་གྱུར་ཡོད་ཀྱང་། ཕྱི་ནང་གི་རྒྱུ་རྐྱེན་སྣ་ཚོགས་ལ་བརྟེན་ནས་ཡུལ་ངེས་པོ་ནི། ཟིང་པོ་རྗེ་ཁྲི་འཕང་གསུམ་གྱི་རྒྱལ་ཕྲན་དང་། ཟིང་པོ་རྗེ་སྟག་སྐྱ་བོའི་རྒྱལ་ཕྲན་གཉིས་ལ་སོ་སོར་གྱེས་པ་རེད། འོན་ཀྱང་། དུས་ཡུན་གང་འཚམ་གྱི་རྗེས་སུ། ཟིང་པོ་རྗེ་སྟག་སྐྱ་བོའི་བློན་ཆེན་གཉན་རྫི་སྲུང་གིས་རང་གི་རྗེ་བོ་ཟིང་པོ་རྗེ་སྟག་སྐྱ་བོ་བསད། ཟིང་པོ་རྗེ་ཁྲི་འཕང་གསུམ་ལ་མགོ་བཏགས་ཞུས་པ་ནས་བཟུང་། ཁ་འཐོར་དུ་གྱུར་བའི་ཡུལ་ངེས་པོའི་རྒྱལ་ཕྲན་དེ་ཉིད་སླར་ཡང་ཆིག་སྒྲིལ་བྱུང་ཡོད་ཀྱང་། ཟིང་པོ་རྗེ་ཁྲི་འཕང་གསུམ་གྱི་བློན་ཆེན་གཙོ་བོ་ཉང་རྩིང་གུ་དང་སྦ་དབྱི་ཚབ་སོགས་ཟིང་པོ་རྗེ་ཁྲི་འཕང་གསུམ་དང་འགལ་ཟླར་གྱུར་ཏེ། བོད་ཀྱི་བཙན་པོ་སྟག་རི་གཉན་གཟིགས་ལ་མགོ་བཏགས་ཞུས་པ་རེད། འོ་ན། ཡུལ་ངེས་པོའི་བློན་ཆེན་སྦ་དབྱི་ཚབ་དང་ཉང་རྩིང་གུ་སོགས་ཀྱིས་ཟིང་པོ་རྗེའི་ཆབ་སྲིད་ལ་ངོ་ལོག་བྱ་དགོས་པའི་རྒྱུ་མཚན་གང་ཡིན་ནམ་ཞེ་ན། དེ་ནི་ཟིང་པོ་རྗེ་ཁྲི་འཕང་གསུམ་དང་ཟིང་པོ་རྗེ་སྟག་སྐྱ་བོ་གཉིས་ཀ་གཅིག་མཚུངས་ཀྱི་བཟང་ངན་དང་ལེགས་ཉེས་ཀྱི་དབྱེ་བ་འབྱེད་མི་ཤེས་མཁན་ཞིག་ཡིན་པ་དང་། རྒྱལ་ཁབ་ཀྱི་བདེ་འཇགས་དང་ཆབ་སྲིད་ཀྱི་ལས་དོན་ཐོག་ལྷག་བསམ་རྣམ་དག་གིས་མཛད་འགན་བཞེས་ཏེ། ཡུལ་ངེས་པོའི་ཆབ་སྲིད་དང་དམག་དོན་གྱི་སྲོག་ཤིང་ལྟ་བུའི་བློན་ཆེན་བྱས་པ་ཅན་རྣམས་ཀྱི་ལྷག་བསམ་དང་རྣམ་དཔྱོད་རྣམས་ལ་བརྩི་མཐོང་གཏན་ནས་བྱེད་ཀྱི་མེད་པ་ནི། བློན་ཆེན་སྟོབས་ཤུགས་ཅན་དེ་དག་ཟིང་པོ་རྗེ་ཁྲི་འཕང་གསུམ་ལ་ངོ་ལོག་བྱ་དགོས་པའི་རྒྱུ་མཚན་གཙོ་བོ་དེ་ཡིན། ཟིང་པོ་རྗེ་ཁྲི་འཕང་གསུམ་གྱིས་བློན་ཆེན་ལྷག་བསམ་དང་རྣམ་དཔྱོད་ལྡན་པ་ཚོའི་ཤ་ཚའི་དགོངས་འཆར་ལ་གསན་འཇོག་གཏན་ནས་མི་བྱེད་པར། རྒྱུན་དུ་ངོ་དགའ་སྤྲེལ་ལད་ཅན་དང་བླུན་རྨོངས་གཡོ་སྒྱུ་ཅན་ཚོའི་བསླུ་བྲིད་ཀྱི་ཁ་དབང་དུ་ཕྱིན་ཏེ། བཟང་ངན་མགོ་འདོགས་པའི་ལས་དོན་ཤ་སྟག་རྩོམ་གྱི་ཡོད་པ་ལ་བརྟེན་ནས། ཡུལ་ངེས་པོའི་ཆབ་སྲིད་དང་མངའ་ཐང་ཉམས་དམས་སུ་འགྲོ་བཞིན་ཡོད་པའི་ཐོག་ཚད་ལས་བརྒལ་བའི་སྤྱོད་པ་ངན་པ་ཞིག་ཡིན་པར་བརྟེན། ཡུལ་མི་རྣམས་ཁོའི་སྤྱོད་པ་ལ་སུན་སྣང་དང་ཞེན་ལོག་སྐྱེས་ཏེ། ཡུལ་མི་རྣམས་ཀྱིས་ཟིང་པོ་རྗེ་ཁྲི་འཕང་གསུམ་ལ་དངོས་ཤུགས་ཅི་རིགས་ནས་ངོ་ལོག་བྱེད་ཀྱི་ཡོད། བོད་ཀྱི་བཙན་པོ་གནམ་རི་སྲོང་བཙན་གྱིས་ཡུལ་ངེས་པོའི་བློན་ཆེན་ཉང་རྩིང་གུ་དང་སྦ་དབྱི་ཚབ། སྦ་མེ་སྣང་། སྦ་བུ་ཚལ། གནོན་མགྲོན་པོ། མཆེད་པོ་ནགས་སེང་བཅས་ལ་ཡབ་སྟག་རི་གཉན་གཟིགས་སྐབས་ཀྱི་གསང་བའི་གྲོས་མོལ་བསྐྱར་ཟློས་གནང་སྟེ། བློན་ཆེན་ཁོང་ཚོ་དང་ཕྱི་ནང་ཟུང་འབྲེལ་གྱི་སྒོ་ནས་ཟིང་པོ་རྗེའི་རྒྱལ་ཁབ་ཡུལ་ངེས་པོ་ལ་དྲག་པོའི་དཔུང་འདྲེན་རྒྱུའི་ཐག་གཅོད་བྱུང་བ་ན། བཙན་པོས་ཐོག་མར་བོད་ཀྱི་དཔུང་དམག་གི་སྟོབས་ཤུགས་བསྐྱར་སྒྲིག་བྱ་བས་མཚོན་གཡུལ་གྱི་གྲ་སྒྲིག་འཐུས་ཚང་མཛད། གོང་དུ་བཤད་པ་ལྟར། སྤྱིར་ཡུལ་ངེས་པོ་ནི་ཐོག་མའི་སྐབས་མངའ་ཐང་དང་སྟོབས་ཤུགས་གང་ཐད་ནས་བོད་ཀྱི་བཙན་པོའི་དོ་ཟླ་ཐུབ་ངེས་ཀྱི་རྒྱལ་ཕྲན་ནུས་ལྡན་ཞིག་ཡིན་ཡང་། གནམ་རི་སྲོང་བཙན་གྱི་སྐབས་སུ། ཉེན་མཁར་རྙིང་པ་ནི་ཟིང་པོ་རྗེ་སྟག་སྐྱ་བོ་མཆིས། འདུར་བའི་གཡུ་སྣ་ན་ནི་ཟིང་པོ་རྗེ་ཁྲི་འཕང་གསུམ་མཆིས་ཞེས་འཁོད་པ་ལྟར། ཡུལ་ངེས་པོ་བྱ་བ་དེ་ཟིང་པོ་རྗེ་སྟག་སྐྱ་བོས་དབང་འཛིན་པའི་རྒྱལ་ཕྲན་ཞིག་དང་། ཟིང་པོ་རྗེ་ཁྲི་འཕང་གསུམ་གྱིས་ དབང་འཛིན་པའི་རྒྱལ་ཕྲན་གཉིས་སུ་གྱེས། ཡུལ་ངེས་པོའི་ནང་ཁུལ་ལ་ཆབ་སྲིད་ཀྱི་འགལ་ཟླ་བྱུང་སྟེ། ནུས་པ་དུམ་བུར་འཐོར་མྱོང་བ་དེ་ནི། བོད་ཀྱི་བཙན་པོས་རྒྱལ་ཕྲན་དེ་དག་མངའ་ཁོངས་སུ་བསྡུ་བའི་མཐུན་རྐྱེན་བཟང་པོ་ཞིག་ཏུ་གྱུར་ཡོད་པ་སྨོས་མ་དགོས། གང་ལྟར། ཡུལ་ངེས་པོ་བོད་ཀྱི་བཙན་པོའི་མངའ་ཁོངས་སུ་བསྡུ་བ་དུས་ལ་བབ་པ་ན། བཙན་པོ་གནམ་རི་སྲོང་བཙན་རང་ཉིད་ཀྱིས་ཧྲག་དམག་ཁྲི་གཅིག་གི་དཔུང་སྣེ་དྲངས་ཏེ། ཡུལ་ངེས་པོ་ལ་དཔུང་སྐྱོད་བྱེད་པའི་སྐབས། ཉང་ཙིང་གུ་དང་གནོན་མགྲོན་པོ་གཉིས་ཀྱིས་ཟིང་པོ་རྗེའི་ས་ཁོངས་སུ་གསང་བའི་བྱ་ར་བྱས་ཏེ། བོད་ཀྱི་བཙན་པོའི་དཔུང་དམག་ལ་བཀོད་འདོམས་བྱས། སྦ་དབྱི་ཚབ་དང་། ཆེ་བོ་ནགས་སེང་གཉིས་ཀྱིས་བཙན་པོའི་དཔུང་དམག་ལ་དངོས་སུ་ས་རྒྱུས་དང་ལམ་སྣ་བྱས་ཏེ། དམག་འདྲེན་ཐེངས་གཅིག་གིས་ཟིང་པོ་རྗེ་ཁྲི་པང་གསུམ་གྱི་རྒྱལ་ས་མཁར་ཡུལ་ན་ཕབ་ཏུ་བཅུག། བོད་ཀྱི་དཔུང་དམག་ཐད་ཀར་མཁར་ཡུལ་ནར་དྲངས་ཏེ། ཟིང་པོ་རྗེ་ཁྲི་པང་གསུམ་ཁྲི་ལས་ཕབ་ནས་སྐུ་བཀྲོངས་པ་དང་། ཡུལ་ངེས་པོ་ལས་འཕན་ཡུལ་དུ་མིང་སྤོས་སོ། ཞེས་ཡུལ་ངེས་པོ་བྱ་བའི་མིང་ཡང་འཕན་པོ་བྱ་བ་ལ་བསྒྱུར་ཏེ། རྒྱལ་ཕྲན་དེའི་མིང་ཙམ་ཡང་ལྷག་མེད་དུ་བཅོས་པ་ནི། ཡུལ་ངེས་པོ་བྱ་བ་ལོ་རྒྱུས་ཀྱི་དྲན་ཡུལ་ནས་མེད་པར་བྱས་ཏེ། མ་འོངས་པར་བོད་ཀྱི་མངའ་དབང་ལ་ཁ་བྲལ་གྱི་གནས་ཚུལ་བྱུང་རྐྱེན་མེད་པར་བཟོས་པའི་ཆབ་སྲིད་ཀྱི་ཐབས་ཇུས་གཏིང་ནག་པོ་ཞིག་ཡིན། གང་ལྟར། བཙན་པོ་གནམ་རི་སྲོང་བཙན་གྱིས་སྐུ་ཚེའི་སྟོད་དུ་མངའ་ཐང་དང་ས་ཁོངས་རྒྱ་སྐྱེད་ཀྱི་ལས་འགུལ་སྣ་མང་མཛད་ཡོད་ཀྱང་། སྐུ་ཚེ་སྨད་དུ་བཙན་པོའི་སྲིད་གཞུང་གི་ལྟེ་གནས་མཁར་ཕྱིང་བ་སྟག་རྩེ་ནས་མལ་གྲོ་རྒྱ་མར་གནས་སྤོ་མཛད་ཡོད། བཙན་པོའི་སྲིད་གཞུང་གི་ལྟེ་གནས་མཁར་ཕྱིང་བ་སྟག་རྩེ་ནས་མལ་གྲོ་རྒྱ་མར་གནས་སྤོ་མཛད་དགོས་པར་རྒྱུ་མཚན་སྣ་ཚོགས་ཡོད་ངེས། བཙན་པོའི་མངའ་ཁོངས་སུ་བསྡུས་མ་ཐག་པའི་ཡུལ་ངེས་པོ་ལ་སྟངས་འཛིན་གནང་བདེ་པོ་ཡོང་བ་ནི། བཙན་པོའི་སྲིད་གཞུང་གི་ལྟེ་གནས་མལ་གྲོ་རྒྱ་མར་གནས་སྤོ་མཛད་དགོས་པའི་རྒྱུ་མཚན་གཙོ་བོའི་གྲས་ཤིག་ཡིན་ལ། རྒྱུ་མཚན་གཞན་ཞིག་ནི། མཁར་ཕྱིང་བ་སྟག་རྩེར་ཡོད་པའི་སྔ་མོའི་བློན་པོ་རྙིང་པ་རྣམས་དང་བཙན་པོ་གནམ་རི་སྲོང་བཙན་གྱི་བར་ལ་མི་མཐུན་པའི་འགལ་ཟླ་ཞིག་ཡོད་པར་བརྟེན། བཙན་པོ་རང་ཉིད་རྒྱལ་བློན་འཁྲུག་པའི་ཉེན་ཁ་ལས་གཡོལ་ཐབས་སུ། ཉང་ཙིང་གུ་དང་སྦ་དབྱི་ཚབ་སོགས་བཙན་པོ་དང་འགལ་ཟླ་མེད་པའི་བློན་པོ་གསར་པ་རྣམས་ཀྱི་མངའ་ཁོངས་སུ་གནས་སྤོས་མཛད་པ་ཞིག་ཀྱང་ཡིན་སྲིད། ཡུལ་ངེས་པོའི་བློན་པོ་སྦ་དབྱི་ཚབ་དང་ཉང་ཙིང་གུ། གནོན་མགྲོན་པོ་སོགས་ཀྱིས་ཡུལ་ངེས་པོ་བོད་ཀྱི་བཙན་པོའི་མངའ་འབངས་སུ་ཕུལ་བའི་རྗེས། གསར་དུ་བཙན་པོའི་མངའ་ཞབས་སུ་འཛུལ་བའི་བློན་པོ་ཁོང་རྣམས་ཀྱིས། ཆབ་སྲིད་ནི་གནམ་བས་མཐོ། དབུ་རྨོག་ནི་རི་བས་བཙན་ཏེ། གནམ་རི་སྲོང་བཙན་དུ་བཏགས་སོ། ཞེས་བཙན་པོ་གནམ་རི་སྲོང་བཙན་ལ་ཆེ་བསྟོད་ཀྱི་མཚན་གནས་ཤིག་ཀྱང་ཕུལ། བཙན་པོ་གནམ་རི་སྲོང་བཙན་གྱིས་ཀྱང་། སྦ་དབྱི་ཚབ་ཀྱི་བྱ་དགའ་ལ། གཟའ་གང་ཞན་གྱི་ཡུལ་ས་དང་། མལ་གྲོ་ཕྱོགས་ནས་བྲན་ཁྱིམ་1500། ཉང་ཙིང་གུའི་བྱ་དགའ་ལ། གཉན་འཛི་སྲུང་གི་མཁར་ཕུབ་དང་། བྲན་ཁྱིམ་1500། ཆེན་པོ་ནགས་སེང་གི་བྱ་དགའ་ལ། འོན་གྱི་སྨོན་མཁར་གྱི་བྲན་ཁྱིམ་1500་བཅས་བསྩལ་བ་མ་ཟད། ཁོང་ཚོ་བོད་ཀྱི་བཙན་པོའི་བློན་ཆེན་ལ་བསྐོ་བཞག་མཛད་པ་རེད། ཁྱུང་པོ་སྤུངས་སད་ཟུ་ཙེས། གཙང་བོད་ཀྱི་རྒྱལ་པོ་མར་མུན་གྱི་མགོ་བཅད་དེ། གཙང་བོད་ཀྱི་ཁྱིམ་20000་བོད་ཀྱི་བཙན་པོའི་མངའ་འབངས་སུ་ཕུལ་བ་དང་། སེང་གོ་མི་ཆེན་གྱིས་བཙན་པོའི་ཆབ་འབངས་ནས་ངོ་ལོག་པའི་བདག་པོ་ཡོངས་རྫོགས་སླར་ཡང་བཙན་པོའི་མངའ་འབངས་སུ་བསྡུས། བོད་ཀྱི་བཙན་པོ་གནམ་རི་སྲོང་བཙན་གྱིས་འདི་ལྟར་མཐའི་རྒྱལ་ཕྲན་མངའ་འབངས་སུ་བསྡུས་པ་དེས་བོད་ཁམས་གཅིག་གྱུར་ཡོང་བའི་རྨང་གཞི་བརྟན་པོ་ཚུགས་ཐུབ་ཡོད། འོན་ཀྱང་། བཙན་པོ་གནམ་རི་སྲོང་བཙན་དེ་ཙམ་དགུང་ལོ་མཐོན་པོར་མ་སོན་པའི་སྐབས། ཕོ་བྲང་ནང་ཁུལ་གྱི་འགལ་ཟླའི་དབང་གིས་བཙན་དུག་ཕུལ་ཏེ་སྐུ་གྲོངས། སྐབས་དེ་དང་བསྟུན་ནས་དྭགས་པོ་དང་། ཀོང་པོ། ཉང་པོ་སོགས་ཀྱིས་སླར་ཡང་བཙན་པོའི་སྲིད་དབང་ལ་ངོ་ལོག་སྟེ། བོད་ཀྱི་བཙན་པོའི་ཆབ་འབངས་ནས་དཔོན་མགོ་རང་བཙན་གྱི་ཚུལ་དུ་གནས་ཐབས་བྱས་པས། བཙན་པོ་གནམ་རི་སྲོང་བཙན་གྱིས་སྐུ་ཚེ་གང་པོར་འབད་བརྩོན་བྱས་ཏེ་ཆིག་སྒྲིལ་མཛད་པའི་རྒྱལ་ཕྲན་མང་པོ་དུས་ཐུང་ནང་འཐོར་ཞིག་ཏུ་ཕྱིན་པ་རེད།